ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་འཚོགས་བཞིན་པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་འདིའི་ཐོག་ད་བར་ཐོན་པའི་གསར་འགྱུར་གལ་ཆེ་ཤོས་དེ་ནི། ཚོགས་འདུ་འདི་མཇུག་སྒྲིལ་བའི་སྐབས་སུ་རྒྱ་ནག་གི་སྲིད་བློན་གྱིས་ཡོངས་གྲགས་ཐོག་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་བྱེད་པའི་རྒྱུན་སྲོལ་ཡོད་པ་འདི་མཚམས་འཇོག་བྱེད་རྒྱུ་ཡིན་ཅེས་བཤད་ཡོད་པ་དེ་རེད་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཁ་སང་གཟའ་ཟླ་བའི་ཉིན་ཀ་དེ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདི་མཇུག་སྒྲིལ་བའི་སྐབས་དེ། རྒྱ་ནག་གི་སྔ་མོ་ད་འདས་པའི་ལོ་30འི་རིང་ག་སྲིད་བློན་གྱི་གསར་འགོད་ཚོགས་འདུ་ཞིག་ཚོགས་རེད། དེ་ཡིན་ན་ད་ལོ་ཚོགས་རྒྱུ་མེད་པ་མ་ཟད། ཡིན་ན་མ་འོངས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་དམིགས་བསལ་གནས་ཚུལ་མ་བྱུང་ན་ཚོགས་ཀྱི་མ་རེད་ཟེར་བྱས་གསལ་བསྒྲགས་བྱས་འདུག་ང་། འདི་གནས་ཚུལ་ཐོན་སོང་། གནས་ཚུལ་ཐོན་པའི་སྐབས་དེ་ད་སྤྱིར་བཏང་བྱས་པ་ཡིན་ན་ཚང་མས་མཁྱེན་གྱི་རེད། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་དེ་གལ་ཆེན་པོ་མ་རེད་བསམ་ན་ནི་ཡང་ད་གལ་ཆེན་པོ་ཡིན་དགོས་ཀྱི་རེད། རྒྱ་ནག་རྒྱལ་ཡོངས་ཀྱི་གནད་དོན་གལ་ཆེ་ཤོས་ཀྱི་ཚོགས་འདུ་དེ་རེད་པ། ད་ཡིན་ནའི་ལས་རྒྱུན་དུ་འཁོར་ནས་དེ་ཚོགས་འདུ་ཚ་འཁྲབ་བཞག་པའི་བཟོ་འདྲ་མི་ཤེས་ཐག་གཅོད་བྱེད་ཡ་འདི་གལ་ཡོད་མ་རེད། འདི་ག་འདི་དམིགས་བསལ་ཡིན་ན་ད་རིང་གི་གསར་འགོད་ཚོགས་འདུ་ཚོགས་ཀྱི་མ་རེད་ཟེར་དེ་ངས་གསར་འགྱུར་དང་པོ་ཐོས་པའི་སྐབས་དེ་ང་རའི་བག་ཆགས་དེ་ད་གསར་འགོད་ཚོགས་འདུ་ཟེར་ནས་དེ་ཚོ་མང་ཆེ་རྫུན་མ་རེད། ད་ཁྱད་པར་ག་རེ་རེད། ཡོད་ནའི་མེད་ནའི་ཁྱད་པར་ག་རེ་རེད་བསམ་ཚར་ཅིག་བསམ་བློ་དེ་འདྲ་ཅིག་འཁོར་བྱུང་། ད་ཡིན་ནའི་འདས་པའི་ཉིན་གཅིག་གཉིས་ཤིག་ནང་ལོགས་ལ་ཡ། རྒྱ་ནག་གི་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་ཡིན་ནའི་རེད། ཡང་རྒྱ་མི་ཚོ་ཡིན་ནའི་རེད། ཚང་མ་ལོག་གི་གནད་དོན་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་འདིའི་སྐོར་ལ་ཡ་གླེང་བརྗོད་དང་དབྱེ་ཞིབ་དང་དེ་འདྲའི་རྩོམ་མང་པོ་ཞེ་པོ་ཐོན་སོང་། ད་ཁོ་ཚོས་བཤད་པའི་དེ་ཚོ་ལྟ་དུས་ཙམ་པ་སྤྱིར་བཏང་བྱས་ན་ད་རིང་གི་གནས་ཚུལ་འདི་གལ་ཆེན་པོ་དགོས་རོགས་རེད་ཤག་དེ་འདྲ་སོང་ཙང་ངས་ད་ད་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ། འདས་པའི་ཉི་མ་གཅིག་གཉིས་ཤིག་ནང་ལོགས་ཡ་གནད་དོན་འདིའི་སྐོར་ལ་ཡ་མི་ཚོས་དཔྱད་ཞིབ་ག་རེ་བྱེད་ཀྱི་ཡོད་མེད་དང་ལྟ་ཚུལ་ག་རེ་ཡོད་མེད་སྐོར་གྱི་གནད་དོན་ཁ་ཤས་ཅིག་ངོ་སྤྲོད་ཞུས་ན་བསམ་བསམ་རེ་ཞིག་བྱུང་། དེ་ངོ་སྤྲོད་མ་ཞུས་གོང་ལ་ཡ་གསར་འགོད་ཚོགས་འདུ་ཚོགས་ཡ་ཅིག་ཡོད་རེད་པ། དེའི་ལམ་སྲོལ་དེ་ག་འདྲས་བྱུང་ཡོད་མེད་ཅིག་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན། 1987ལོ་ལ་ཡ་རྒྱ་ནག་དམར་ཤོག་འགོ་ཁྲིད་ཀྲའོ་ཙི་དབྱང་ཟེར་དེ་བསྐོས་པ་རེད། ད་ཀྲའོ་ཙི་དབྱང་ཟེར་མཁན་དེ་རྒྱ་ནག་གི་དམར་ཤོག་གི་ལོ་རྒྱུས་ཐོག་ལ་ཡ་ད་དམར་ཤོག་འགོ་ཁྲིད་བསམ་བློ་གུ་ཡངས་ཤོས་དང་ཅིག་མཐོང་རྒྱ་ཆེ་ཤོས་དང་དེ་འདྲས་ཅིག་མི་ཅིག་རེད་ལབ་ན་ཕལ་ཆེར་མ་ཆོག་ཡོད་མ་རེད། ཁོ་རང་གིས་དམར་ཤོག་དྲུང་ཆེ་བསྐོས་པའི་ལོ་དེ་ལ་ཡ། རྒྱ་ནག་གི་དམར་ཤོག་ཚོགས་ཆེན་འདི་མཇུག་སྒྲིལ་བའི་སྐབས་དེ་གསར་འགོད་ཚོགས་འདུ་ཚོགས་པ་རེད། འདི་ཚོགས་པའི་རྗེས་ལ་ཡ་ད་འདིའི་གནོན་ཤུགས་རེད་ཟེར་དགོས་རེད། དེ་འདྲ་བྱས་ནས་ཨ་ནི་སྲོལ་རྒྱུན་ཅིག་འགོ་ཚུགས་པའི་བཟོ་བྱས་བྱས་འདིའི་ལོ་རྗེས་མ་དེ་ལ་ཡ། 1988ལོར་འདི་སྐབས་དེ་ཡིན་ན་རྒྱ་ནག་གི་སྲིད་བློན་ལི་ཕང་རེད། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་གསར་འགོད་ཚོགས་འདུ་ཚོགས་བྱས་ཕྱི་རྒྱལ་གྱི་གསར་འགོད་པ་དེ་ཚོའི་དྲི་བ་ལ་ཡ་ལན་འདེབས་དངོས་གནས་ཐད་ཀར་རང་མང་པོ་ཞེ་པོ་བྱས་པ་རེད། བྱས་ད་འདིའི་རྗེས་ཀྱི་89དང་90ཐམ་པའི་ལོ་དེ་ད་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བཏང་སྟེ་བྱས་བྱས་ལོ་གཉིས་བར་ཆད་བྱུང་ཤག 91ལོ་ནས་ད་མུ་མཐུད་བྱས་ད་ཟླ་ཉིན་ལོ་བར་དུ་ཚོགས་བྱས་བསྡད་བྱས་ལོ་30ཙམ་ཅིག་ཕལ་ཆེར་ལོ་རྒྱུས་ཡིན་རྒྱུ་ཆགས་ཤག་འདི་འདྲ་སོང་ཙང་ཚོགས་འདུ་ཁོ་རའི་དང་པོ་འགོ་བཙུགས་ཡག་གི་དམིགས་ཡུལ་བྱས་པ་ཡིན་ན་ཀྲའོ་ཙི་དབྱང་གིས་ཕྱི་རྒྱལ་ནུབ་གསར་འགོད་པ་ཚོ་ལ་ཡ་རྒྱ་ནག་མཐོ་རིམ་འགོ་ཁྲིད་ཀྱིས་ཐད་ཀར་སྲིད་ཇུས་འཛིན་ཕྱོགས་དང་འདི་འདྲའི་ཐོག་ལ་ཡ་ལན་འདེབས་བྱེད་ཡག་དང་ད་ག་ནང་བཞིན་ཡིན་ན་རྒྱ་ནག་གཞུང་གིས་ད་ལས་ཀ་བྱེད་ཕྱོགས་དེ་ཚོ་ཕྱི་གསལ་ནང་གསལ་ཅིག་ཡོད་པའི་རྣམ་པ་ཅིག་མཚོན་ཡག་ཆེད་དུ་འདི་འདྲས་ཀྱི་ཕལ་ཆེར་ཀུན་སློང་དང་འདི་སྐབས་ཀྱི་དམིགས་ཡུལ་བྱས་པ་ཡིན་ནའི་འདི་འདྲས་བཅངས་བྱས་བཟོས་རྒྱུ་རེད་ཤག་ད་ཡིན་ནའི་ལས་ད་ལྟ་གསར་འགོད་ཚོགས་འདུ་ཟེར་ལག་པ་བྱས་པར་མི་ཤེས། ང་རང་ཚོ་རྒྱུན་དུ་འཁོར་འདུག་བ་ལ་ཡ་ད་བསམ་གོ་ཡག་གསར་འགོད་ཚོགས་འདུ་ཟེར་བ་འདི་འདྲའི་ད་རྩ་བ་ཉིད་ནས་མ་རེད། འདི་ག་འདི་འདས་པའི་ལོ་30ནང་ལོགས་ལ་ཡ་ད་འདི་སྡུག་རུ་སྡུག་རུ་སྡུག་རུ་ཕྱིན་ཡོད་ས་རེད། དང་པོ་ལྟ་བ་ངས་ད་གིན་ཞུས་པ་ནང་བཞིན་བྱས་ཀྲའོ་ཙི་དབྱང་གིས་རྒྱ་ནག་དམར་ཤོག་གི་ཚོགས་འདུ་མཇུག་སྒྲིལ་བའི་སྐབས་ཀྱི་གསར་འགོད་ཚོགས་འདུ་འདིའི་སྐབས་ཀྱི་ད་ལྟ་ཁོ་རང་རང་གིས་དངོས་གནས་རང་གསར་འགོད་པའི་དྲི་བ་དྲི་རྒྱུ་འདི་ལ་ཡ་ལན་འདེབས་མང་པོ་བྱས་པ་རེད། འདིའི་རྗེས་ལ་འདི་འདྲས་སོང་སྟེ་ལོ་གཅིག་གཉིས་ཤིག་བྱུང་ཤག་ད་ཡིན་ནའི་ལས་རྗེས་ལ་ཡ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་བྱས་གསར་འགོད་ཚོགས་འདུ་འདི་གང་ལྟར་འཁྲབ་བཞག་པའི་བཟོ་འདྲ་ཅིག་སྐད་ཆ་དྲི་མཁན་གྱི་དྲི་བ་དེ་ཚོའི་སྔོན་ནས་གཏན་འཁེལ། ལན་དེ་ཚོའི་རྦད་དེ་སྔོན་ནས་གྲ་སྒྲིག་བྱས་དེ་འདྲ་བྱེད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་སྐོར་ལ་ཡ་མི་དཔེ་མཚོན་འགྲོ་མཁན་དེ་མང་པོ་འདུག་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་ཡ་ད་རེས་ཁ་སང་ཉི་ཧོང་གི་གསར་འགོད་པ་ཅིག་ཁོ་རང་གི་ཆེད་རྩོམ་དང་འདི་ལས་རིམ་འདི་བཟོ་གི་འདུག་འདི་ཉི་ཧོང་གི་གསར་འགོད་པ་འདི་ཁོ་རང་གི་ཉི་ཧོང་གི་མིང་ལ་ཡ་ཡིན་ན་ཡ་ཏ་ཁ་ཡི་ཏོ་ཟེར། རྒྱ་སྐད་ལ་ཡ་ད་ཧྲི་པན་མིང་ཧྥུའུ་ཟེར་བྱས་ཟེར་གི་འདུག་ཕལ་ཆེར་རྒྱ་སྐད་མཁྱེན་མཁན་ཡིན་སྟབས་ཁོ་རང་མང་པོ་མཐོང་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་ཆུང་ཆུང་སྒང་ལ་ཡ་རྒྱ་ནག་ལ་ཡ་ཐེན་ཅིན་དུ་འཚར་ལོངས་བྱུང་ཡོད་རེད་ཤག་བྱས་བྱས་རྒྱ་སྐད་དེ་དཔེ་རྒྱ་མི་ནང་བཞིན་རྒྱག་གི་འདུག་དེའི་རྗེས་ལ་ཉི་ཧོང་ཕར་ཕྱིན། ཉི་ཧོང་ནང་ལོགས་ད་རྒྱ་ནག་ཞིབ་འཇུག་བྱེད་མཁན་བྱས། ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་སྐད་གྲགས་ཆེན་པོ་བྱས་བྱས་ཡིན་ན་པེ་ཅིང་ལོ་བཅུ་གྲངས་ཤིག་བསྡད་མྱོང་ཡོད་རེད། བྱས་ཙང་ཀ་ཁོ་རང་གིས་ད་རྒྱ་ནག་གི་པེ་ཅིང་ལ་ཡ་རྒྱུན་རིང་པོ་བསྡད། ལོ་ལྟར་རེ་བཞིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་སྲིད་བློན་གྱི་གསར་འགོད་ཚོགས་འདུ་དེ་ཐེངས་མང་པོ་འགྲོ་མྱོང་ཡོད་ཙང་ཁོ་རང་རང་གི་སྒེར་གྱི་ཨ་ནི་ཉམས་མྱོང་གི་ཐོག་ནས་འདི་ལ་འགྲེལ་བཤད་བརྒྱབ་ཤག་འདི་ཡིན་ན་ངས་བྱས་ན་གསར་འགོད་ཚོགས་འདུ་འདིའི་ངོ་བོ་ག་འདྲ་ཡིན་མིན་དེ་གསལ་ཤོས་ཤིག་ཁོ་རང་གིས་འགྲེལ་བཤད་བརྒྱབ་ཤག་བསམ་བསམ་རེད་འདུག་ཁོ་རང་གསུང་ཡ་བྱས་པ་ཡིན་ན། གསར་འགོད་ཚོགས་འདུ་འདི་ཚོའི་སྐབས་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་ད་མི་12ཙམ་ཅིག་གིས་སྐད་ཆ་དྲིས་ཀྱི་ཡོད་ན་མི་དྲུག་ཙམ་ཅིག་ ཨ་ནི་རྒྱ་ནག་རྒྱལ་ནང་གི་གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པ་ཚོ་ལ་ཡང་གོ་སྐབས་སྤྲད་ཀྱི་རེད། ཨ་ནི་མི་དྲུག་ཙམ་ཅིག་ཡིན་ན་ཕྱི་རྒྱལ་གྱི་གསར་འགོད་པ་ལ་ཡང་གོ་སྐབས་སྤྲད་ཀྱི་རེད། ད་རྒྱལ་ནང་སྤྲད་རྒྱུ་དེ་ག་དེ་དེ་བཟོས་བཞག་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། ཤིན་ཧྭ་དང་ཁོ་རང་ཚོའི་དྲི་བ་དང་དེ་ཚོ་གང་ག་ཉན་ནས་བཟོས་ལན་དེ་ཚོ་ངས་ནས་ཤེས་ཤེས་པ་ཡིན་གྱི་རེད་པ། ཨ་ནི་དེ་མ་ཟད་ཡིན་ན་ཕྱི་རྒྱལ་ལ་ཡོད་དེ་ག་དེ་གང་ག་ལོག་རྒྱ་ནག་གཞུང་གིས་སྔོན་ནས་ཟླ་བ་གཉིས་ཙམ་གོང་ནས་གྲ་སྒྲིག་བྱེད་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་ལོའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྲིད་བློན་གྱི་གསར་འགོད་ཚོགས་འདུ་མ་ཚོགས་གོང་གི་ཟླ་བ་གཉིས་ཙམ་གོང་ནས་དཔེར་ན་ཆ་བཞག་ན་ལོ་འདིའི་ནང་ལོགས་ལ་ཡ་ཨ་ནི་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པ་ཅིག་ལ་ཡ་དྲི་བ་དྲི་ཡ་གོ་སྐབས་སྤྲད་དགོས་བསམ་ན། རོའི་ཊར་གསར་འགྱུར་ལས་ཁང་ལ་ཡ་འབྲེལ་བ་བྱས། ཁྱོད་རང་ཚོའི་ཚོགས་འདུ་འདིའི་སྐབས་ལ་ཡ་དྲི་བ་ཡོད་པས། དྲི་བ་ཡོད་ན་དྲི་བ་ང་ཚོར་གཏོང་ཤོག་ཟེར་བྱས་ལབ། རྒྱ་ནག་ཕྱི་སྲིད་ལྷན་ཁང་གིས། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ད་འདི་ནས་དྲི་བ་གསུམ་བཞི་ག་ཚོད་ཡོད་ནའི་འདི་ནས་ནི་གཅིག་བསྒྲུགས་པ་མ་ཟད། འདིའི་སྒང་ལ་ཡ་ཚིག་ག་འདྲས་སྐད་ཆ་དྲི་དགོས་མེད་དེ་ཚོ་ཕར་ད་དུང་བཟོ་བཅོས་བརྒྱབ་བྱས་སྤྲད་སྐྱོར་བརྒྱབ། ད་གང་ལྟར་འདི་གཉིས་བར་དུ་ལ་ཡ་ཅིག་གྲོས་མོལ་བཟོ་འདྲ་བྱས་བྱས་མཐའ་མ་དེ་གསར་འགོད་པས་དྲི་ཡག་གི་ནང་དོན་ག་རེ་ཡིན་མེད་དང་ཚིག་སྦྱོར་དེ་གང་ག་ལོག་སྔོན་ནས་ཡིན་ན་གཏན་འཁེལ་བྱས་ཚར་བ་རེད། ད་འདི་ལ་ཡ་ལན་རྒྱག་ཡ་དེ་ད་རྒྱ་ནག་ངོས་ནས་སྔོན་ནས་གྲ་སྒྲིག་ཆ་ཚང་བྱས་ཚར་གི་རེད་བ། དེ་མ་ཟད་ཡིན་ན་གསར་འགོད་ཚོགས་འཚོགས་པའི་ཉིན་ཁ་ད་ག་ལ་ཡ། ཁོ་ཚོ་དྲི་བ་དྲི་མཁན་གྱི་ད་གསར་འགོད་པ་12ཡིན་ནའི་13ཡིན་ནའི་གཅིག་ཡོང་གི་རེད་བ། འདི་གས་དེ་ཡིན་ན་གསར་འགོད་པ་གཞན་པ་དེ་ཚོ་མ་འགྲོ་གོང་ནས་སྔོན་ལ་ཡ་ཁང་པ་དེ་ནང་ཕྱིན། ཁོ་ཚོ་གང་ག་ལ་བསྡད་ས་དེ་གས་ཨང་ཀི་བརྒྱབ། བསྡད་ས་ག་པར་བསྡད་ཡོད་མེད་དེ་གས་བཤད། བཤད་ཚར་རྗེས་ཨ་ནི་གསར་འགོད་པ་གཞན་པ་དེ་གས་བཏང་། ད་དོན་དུ་དྲི་བ་དྲིས་པའི་སྐབས་དེ་གསར་འགོད་ཚོགས་འདུ་གཙོ་སྐྱོང་བྱེད་མཁན་དེ་གསར་འགོད་པ་འདིས་དྲི་བ་དྲིས་ན་འགྲིག་རེད། གསར་འགོད་པ་འདིས་དྲི་བ་དྲིས་ན་འགྲིག་རེད་ཅེས་བཤད་མཁན་ཞིག་འདུག་ག་འདིས་འདི་འདྲས་བཤད་ག་བྱེད་ཀྱི་རེད། སྟར་པ་གསུམ་པའི་ནང་ལོགས་ནས་ཨ་ནི་གཡས་ནས་བརྩིས་པའི་མི་ཕ་གི་བཤད་རོགས་གྱིས། གསར་འགོད་པ་འདིས་སྐད་དྲིས་རོགས་གྱིས་ཟེར་ག་བྱེད་ཀྱི་རེད། ད་ཧོབ་ཏེ་ཁ་ལ་ཉན་པའི་སྐབས་ལ་ཡ་བརྙན་འཕྲིན་སྒང་ལ་ཡ་ཧ་ལམ་ཅིག་མི་དེ་སུ་ཡིན་མིན་ཧ་གོ་གི་མེད་པ་བཟོ་བྱས། དོན་དངོས་ཐོག་ལ་དེ་གའི་གང་ག་ལོག་ཁོ་རང་ཚོས་སྟར་པ་གསུམ་པའི་གཡས་ནས་བརྩིས་པའི་མི་གསུམ་པ་དེ་མི་སུ་ཡིན་མེད། ཁོས་ག་རེ་དྲིས་ཀྱི་ཡོད་མེད་དེ་ག་ཚང་མ་གཏན་འཁེལ་ཚར་བ་རེད། བྱས་བྱས་ཡིན་ན་ལོ་གཅིག་ཁོ་ཚོ་ཕ་གིའི་གསར་འགོད་ཚོགས་འདུ་ཁང་ཕྱིན་པའི་སྐབས་དེ་ཕ་གིའི་སྟར་པ་བཞི་པའི་ཨ་ནི་གཡོན་ནས་བརྩིས་པའི་མི་སྟོད་ཐུང་སྔོན་པོ་དེ་གོན་ཀྱོག་དེ་སྐད་ཆ་དྲིས་རོགས་ཞེས་ལག་པ་བྱས་སོང་། ད་གཞུག་གུ་ཁོ་ཚོ་གང་ག་ལོག་ལྟ་དུས་ཙམ་པ་འདི་མི་དེ་ཁོ་མི་ཚ་གདུག་ཞེ་པོ་ཅིག་བྱས་སྔོན་ལ་སྟོད་ཐུང་སྔོན་པོ་ཞིག་གོན་བསྡད་ཡོད་ས་རེད། ཡིན་ན་ལས་སྟོད་ཐུང་སྔོན་པོ་མར་ཕུད་བྱས་ཁོ་རྒྱན་ཆ་དཀར་པོ་ཞིག་གོན་བྱས་བསྡད་ཤག་བྱས་བྱས་ད་ག་འདྲ་ཅིག་རྫུན་མ་ཞིག་མ་སོང་ནས་འཁྲབ་བྱས་གསར་འགྱུར་ལྷན་ཚོགས་ཤིག་སོང་ཙང་སྤྱིར་བཏང་གི་གསར་འགོད་ལྷན་ཚོགས་ཟ་ཁ་བྱས་མེད་བཞིན་ང་ཚོས་རྒྱུན་དུ་ཡ་ཤེས་ཡག་དང་ང་ཚོའི་བསམ་བློའི་ནང་ཡོད་པའི་གསར་འགོད་ལྷན་ཚོགས་ཟེར་སྦྱོར་བ་འདི་ཚོ་རྩ་བ་ནས་མ་རེད། ད་འདི་གསལ་པོ་བཟོ་ཡ་དེ་ཡིན་ན་གལ་ཆེན་པོ་ཞིག་རེད་ཤག་ད་ཡིན་ནའི་འདི་ཡིན་པ་ཡིན་ནའི་ལས་གསར་འགོད་ཚོགས་འདུ་འདི་དོན་སྙིང་རྩ་བ་ནས་མེད་པ་རེད་ཟེར་ན་དེ་རེད་མི་འདུག་ད་འདས་པའི་ལོ་30འི་ནང་ལོགས་ལ་ཡ་རྒྱ་ནག་དཔོན་རིགས་ལྷག་པར་དུ་སྲིད་བློན་ཚོས་བཤད་པའི་སྐད་ཆ་གལ་ཆེ་ཤོས་འདི་ད་ད་རེས་ཁ་སང་ང་ཚོ་མ་ཕྱི་མིག་རེ་བལྟས་བྱས་ཀྲུའུ་རུང་ཅི་ཡིན་ནའི་རེད། ཝུན་ཅཱ་པའོ་ཡིན་ནའི་རེད། ལི་ཁེ་ཆང་ཡིན་ནའི་རེད། ཁོ་ཚོས་བཤད་པའི་སྐད་ཆ་རེ་ཅིག་ཚིག་ཁ་ཤས་ཁ་ཤས་མི་ཞིག་དྲན་གྱི་ཡོད་མ་རེད། མང་ཆེ་ཁོ་ཚོ་ག་རེ་བཤད་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད་པ། འདི་གས་འདི་མང་ཆེ་ཅིག་ནི་གསར་འགོད་ཚོགས་འདུ་དུས་ཚོད་སྒང་བཤད་མཁན་འདི་རེད། དཔེར་ན་ཆ་བཞག་པ་ཡིན་ན་2021ཡིན་ན་22ཡིན་ན་ཅིག་གསར་འགོད་ཚོགས་འདུ་དེའི་སྐབས་ལ་ཡ་ལི་ཁེ་ཆང་གིས་ད་རེས་ཁ་སང་རྒྱ་ནག་ནང་ལོགས་ལ་ཡ་དཔལ་འབྱོར་དང་འདི་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་པ་ཡིན་ན་ད་དུང་རྒྱ་ནག་གི་མི་མང་དུང་ཕྱུར་དྲུག་ཙམ་ཅིག་ལ་ཡ་ཟླ་བ་རེ་རེ་ཁོང་ཚོའི་ཡོང་འབབ་དེ་ཡིན་ན་རྒྱ་མིའི་སྒོར་མོ་1000ཙམ་ལས་ཡོད་མ་རེད། རྒྱ་མིའི་སྒོར་མོ་1000ཡིན་ན་ད་རེས་ཁ་སང་འབྲིང་རིམ་ཅན་གྱི་གྲོང་ཁྱེར་གཅིག་ནང་ལ་ཁང་པ་གཅིག་གཡར་ཡག་གི་ཁང་གླ་འདང་གི་མ་རེད་ཅེས་ཁོ་རང་གིས་འདི་བཤད་ཡོད་རེད། ད་འདི་བཤད་པ་དེ་ཡིན་ན་ད་འདི་སྐབས་དེ་ངས་དྲན་གྱི་འདུག་ཅིག་རྒྱ་ནག་རྒྱལ་ནང་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། ད་རེས་ཁ་སང་ཡིན་པ་ཡིན་ན་ལས་གང་ལྟར་ལི་ཁེ་ཆང་བཤད་པ་ད་ག་ཁོ་རང་གིས་བཤད་པའི་སྐད་ཆ་ལུང་དྲངས་ཡོད་ན་མེད་ན་འདི་ཚིག་འདི་ཆགས་བསྡད་ཡོད་རེད། འདི་ལས་གལ་ཆེ་ཅིག་ཡིན་ན་2012ལོའི་ད་ཝུན་ཅཱ་པའོ་མཐའ་མ་མཐའ་མ་ཅིག་དབང་ཆ་འདི་ནས་མར་ཕྱིར་བཤོལ་བྱེད་ཡག་གི་ལོ་དེ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་ཝུན་ཅཱ་པའོ་གིས་གསར་འགོད་ཚོགས་འདུ་འདི་གཞུག་གཞུག་ཏུ་བ་རེ་ཡིན། རྒྱ་ནག་ནང་ལོགས་ལ་ཡ་དཔལ་འབྱོར་བསྒྱུར་བཅོས་གཅིག་པོ་བྱས་པ་མ་ཟད་འདི་སྒང་ལ་ཡ་ཆབ་སྲིད་བསྒྱུར་བཅོས་མ་བྱས་ན་འགྲིག་གི་མ་རེད་ཟེར་ཅིག་ཁོ་རང་གིས་གཏམ་བཤད་འདི་བྱས་ཡོད་རེད། 没有政治体制改革的成功，经济体制改革不可能进行到底。已经取得的成果还有可能得而复失。文化大革命这样历史的悲剧还有可能重新发生。 ཝུན་ཅཱ་པའོ་གིས་ཟེར་ཡག་བྱས་པ་ཡིན་ན། གལ་ཏེ་དཔལ་འབྱོར་ལ་བསྒྱུར་བཅོས་བྱས་པའི་དུས་མཚུངས་ཆབ་སྲིད་ལམ་ལུགས་ལ་ཡང་བསྒྱུར་བཅོས་བཏང་མ་ཐུབ་པ་ཡིན་ན། ད་ལྟ་བྱུང་ཟིན་པའི་གྲུབ་འབྲས་དེ་ཚོ་ཡང་བསྐྱར་དུ་མེད་པ་ཆགས་སྲིད་པ་མ་ཟད། ཨ་ནི་རིག་གནས་གསར་བརྗེ་ལྟ་བུའི་ཐབས་སྡུག་གི་ལོ་རྒྱུས་དུམ་བུ་དེ་ཚོ་བསྐྱར་དུ་ཡོང་སྲིད་པ་རེད་ཞེས་བྱས་ཁོ་རང་གིས་དེ་སྐབས་དེ་ལབ་ཡོད་རེད། ད་དེ་འདྲ་ད་རེས་ཁ་སང་ད་དངོས་གནས་མི་ཚང་མ་ལོག་མ་ཕྱི་མིག་བལྟས་བྱས་འདས་པའི་ལོ་30ནང་ལྟ་དུས་རྒྱ་ནག་གི་དཔོན་རིགས་བཤད་པའི་སྐད་ཆ་ད་དངོས་གནས་ད་ག་རེད། རྒྱ་ནག་གི་ཆབ་སྲིད་འགྱུར་ལྡོག་བྱས་མ་བཏང་བྱས་དཔལ་འབྱོར་འགྱུར་ལྡོག་བཏང་ཙང་ད་ད་རེས་ཁ་སང་དེ་སྔོན་ལ་ཡ་དཔལ་འབྱོར་ཡར་རྒྱས་བྱུང་བ་དེ་ག་དེ་ག་ལེ་ག་ལེ་ད་བརླག་འགྲོ་གི་འདུག་ཨ། དེ་མ་ཟད་ཡིན་ན་ད་མི་མང་པོ་ཅིག་གི་སེམས་ཁྲལ་ལ་ཡ་ རྒྱ་ནག་ནང་ལོགས་རིག་གནས་གསར་བརྗེ་ཐེངས་གཉིས་པ་ཅིག་ཡོང་མ་ངས་བསམ་སེམས་ཁྲལ་བྱས་བསྡད་ཡོད་རེད། བྱས་ཙང་ད་ཝུན་ཅཱ་པའོ་གི་སྐད་ཆ་དེ་དེ་དངོས་གནས་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཐོག་གི་གཞུང་གི་འགོ་ཁྲིད་ཀྱི་སེམས་ནང་ལོགས་གཏིང་གི་སྐད་ཆ་དྲང་པོ་འདི་མི་མང་ལ་བཤད་པ་འདི་ཉུང་ཉུང་ཅིག་ལས་མེད་པའི་ནང་ནས་ཕལ་ཆེར་གལ་ཆེ་ཤོས་ཅིག་ད་ཆགས་མདོག་ཁ་པོ་བསམ་གྱི་འདུག་འདི་ཡིན་ནའི་ད་གསར་འགྱུར་གྱི་ནི་ལྷན་ཚོགས་འདིའི་ཐོག་ལ་བཤད་རྒྱུ་རེད། བྱས་ཙང་དེ་ཚོ་བལྟས་པ་ཡིན་ན། རྒྱ་ནག་གི་འདས་པའི་ལོ་30འི་ནང་ལོགས་ལ་ཡ་སྲིད་བློན་གྱིས་གལ་ཆེན་པོ་བཤད་པའི་སྐད་ཆ་ཏིག་ཏིག་ཏུ་ཡོད་པ་དེ་གས་དེ་མང་ཆེ་གསར་འགོད་ཀྱི་ལྷན་ཚོགས་འདི་སྒང་བཤད་པ་སོང་ཙང་གསར་འགོད་ལྷན་ཚོགས་འདི་གང་ལྟར་ཕན་ཐོགས་ཅན་མེད་རྒྱུ་དང་ཁྲིམས་སྐྱོང་དང་ནུས་པ་ཅན་མེད་རྒྱུ་འདི་རེད་མི་འདུག་དགོས་པ་ངེས་ཅན་ཡིན་རྒྱུ་ཅིག་འདུག་ད་དེ་འདྲས་སོང་ཙང་ད་ད་རེས་མེད་པ་བཟོས་པ་འདི་ནས་ཡིན་ན་ད་རེས་ཁ་སང་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ཁྱོན་ཡོངས་ནས་ད་རྒྱབ་བཤིག་མང་པོ་ཞིག་རྒྱག་གི་ཡོད་རེད། འདིའི་རྒྱབ་བཤིག་བརྒྱབ་པའི་རྟགས་མཚན་གལ་ཆེན་པོ་ཞིག་དང་དུས་རབས་ཅིག་མཇུག་སྒྲིལ་བའི་མཚོན་རྟགས་གལ་ཆེན་པོ་ཞིག་ཆགས་ཡོད་རེད་ཟེར་བྱས་མང་ཆེ་ཅིག་གི་ལྟ་ཚུལ་འདུག་འདི་ག་འདྲ་ད་རེས་ཡིན་ན་རྒྱ་ནག་གཞུང་གིས་ཅིག་གསར་འགོད་ཚོགས་འདུ་འདི་ད་ལོ་མེད་པ་བཟོས་མ་ཟད་ཡིན་ན་མ་འོངས་པའི་ལོ་ཁ་ཤས་ཅིག་རིང་ག་ཡིན་ན་མེད་པ་བཟོ་གི་ཡིན་ཟེར་རྒྱུ་ར་འདི་ཐག་གཅོད་དེ་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་མིན་སྐོར་ལ་ཡ་ད་དབྱེ་ཞིབ་ཚོ་དབྱེ་ཞིབ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་བྱས་ཤག་རྒྱ་ནག་གཞུང་ངོས་ནས་འགྲེལ་བཤད་གཅིག་གཉིས་བརྒྱབ་ཤག་ད་དེ་ཚོ་ད་བསྐྱར་ཟློས་བྱེད་དགོས་ཡ་མི་འདུག་ག་རེ་ཟེར་ན་ཁུངས་ལུང་མེད་རྒྱུ་འདི་རེད་ཤག་མི་ཚོས་ད་ཚོད་དཔག་བྱེད་རྒྱུ་རེད། ད་གང་ག་ལོ་སུ་གང་ཅིག་དངོས་གནས་གནས་ཚུལ་ཤེས་དགོས་མ་རེད། ཚོད་དཔག་བྱེད་རྒྱུ་ནི་གལ་ཆེ་རེད་གསུང་གི་སུབ་ཏུ་འདུག་དང་པོ་དེ་ག་རེ་འདུག་མང་པོ་ཅིག་ཟེར་ཡ་བྱས་པས་ད་དེར་གྱི་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད་རེད། ད་ཆབ་སྲིད་དང་ལྷག་པར་དུ་རྒྱལ་སྤྱིའི་འབྲེལ་བ་དེ་ཚོ་ཡིན་སྡུག་རུ་སྡུག་རུ་སྡུག་གསར་འགོད་ཚོགས་འདུ་ཚོགས་པ་ཡིན་ནའི་ལས་གསར་འགྱུར་བཟང་ང་དང་ཡག་ག་རེ་བཤད་ཡ་མེད་ཙང་སྡུག་གུ་དེ་གས་དེ་བཤད་སྙིང་མ་འདོད་བྱས་གསར་འགོད་ཚོགས་འདུ་དེ་མེད་པ་བཟོས་པ་རེད་ཟེར་བྱས་ཟེར་གྱི་འདུག་ད་དེ་དེ་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གི་གནས་སྟངས་ཡག་པོ་མེད་ནའི་ལས་ཡག་པོ་ཡོད་པ་དང་བདེ་སྐྱིད་ཡིན་པ་དང་དེ་ཚོ་བཤད་ཡ་དེ་ད་ཁོ་རའི་སྲོལ་རྒྱུན་ཅིག་རེད་པ། 58 59་དུ་བ་ལ་རྒྱ་ནག་མི་མང་ས་ཡ་མང་པོ་ལྟོགས་ཤི་ཐེབས་པའི་སྐབས་ལ་རྒྱ་ནག་མི་མང་བདེ་སྐྱིད་ཞེ་པོ་ཅིག་ཡོད་ཟེར་བྱས་ཡིན་ན་ཕྱིར་ལབ་ཡ་ལ་ཡ་ད་ག་འདྲ་ངོ་ཚ་ཁ་སྐྱེངས་མེད་པ་ག་ནས་བཤད་ཐུབ་ཀྱི་རེད། འདི་སོང་ཙང་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་རེད། གསར་འགྱུར་གྱི་དྲི་བ་དང་ལན་དེ་ཚོ་གང་ག་སྔོན་ནས་གྲ་སྒྲིག་བྱས་ཡོད་ཙང་རྒྱ་ནག་གནས་སྟངས་དངོས་གནས་ག་རེ་ཡོད་ནའི་མེད་ནའི་ཁྱད་པར་ཅིག་ཡོད་མ་རེད། ཁོ་རང་ཚོས་བཤད་དགོས་ཡ་དེ་བཤད་ཡ་དེ་དེ་བཤད་ཀྱི་རེད། འདི་སོང་ཙང་རྒྱ་ནག་གི་གནས་སྟངས་ནང་ལོགས་ལ་ཡ་ད་གསར་འགྱུར་ཡག་བཤད་ཡ་མེད་ཙང་ད་རིང་གསར་འགྱུར་གྱི་གསར་འགོད་ཚོགས་འདུ་མ་ཚོགས་པ་ཟེར་དེ་དེ་ཕལ་ཆེར་རྒྱུ་མཚན་དེ་དེ་ཡིན་མ་སྲིད་པ་རེད་བསམ་གྱི་འདུག་དེ་ནས་ཁ་ཅིག་ག་རེ་ཟེར་འདུག་ཟེར་ན། ད་ཞི་ཅིན་ཕིང་གི་དབང་ཐང་དེ་ཆེར་ཆེར་བཏང་ཡག་གི་ཆེད་དུ་རྒྱ་ནག་གི་སྲིད་བློན་ལྷག་པར་ད་དེ་རིང་ཁ་སང་ལི་ཆང་རེད། ལི་ཆང་གི་དབང་ཐང་ལ་འབྱོར་བ་ད་ལི་ཆང་ལ་ཡ་མཐོང་ལ་འབྱོར་བ་དེ་མར་བཅག་ཡག་ཆེད་དུ། ད་དེ་ཡིན་ན་སྤྱིར་བཏང་བྱས་པ་ན་སྲིད་བློན་གཅིག་གི་ངོས་ནས་བཤད་པ་ཡིན་ན་ཅིག་གི་གསར་འགོད་ཚོགས་འདུ་དེ་ཁོང་ཚོ་མར་ཐོན་བྱས་ཅིག་སྲིད་བློན་གྱི་རྣམ་པ་སྟོན་ཡག་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་འདི་མེད་པ་བཟོས་བྱས་ཡིན་ན་ལི་ཆང་སྐོར་ལ་ཡ་ད་གང་ལྟར་སྒོ་ལྕགས་གཞུས་པའི་བཟོ་འདྲ་ཅིག་རེད་ཟེར་བྱས་ཟེར་མཁན་འདི་མང་པོ་ཞེ་དྲག་འདུག་ངས་བྱས་ན་དེའི་ག་འདྲ་ཅིག་ན་བསམ་བསམ་རེད་དྲན་གྱི་འདུག་ག་རེ་ཟེར་ན་ད་ལི་ཆང་འདི་སྔོན་ལ་ཡ་ཞི་ཅིན་ཕིང་གི་དྲུང་ཡིག་རེད། ལི་ཆང་གིས་ཨ་ནི་བས་ཞི་ཅིན་ཕིང་ལ་ཡ་ཁ་གཏད་བཅག་ཡ་དང་ཞི་ཅིན་ཕིང་གི་མཚན་སྙན་གྲགས་དང་དེ་ཚོ་འཕྲོག་ཡ་དང་འདི་ལ་ཡ་ཉེན་ཁ་བཟོ་ཡ་དང་དེ་འདྲས་ཀྱི་ད་ཁོ་ལ་ཡ་འདོད་པ་ཡོད་ཀྱི་མ་རེད་ལ་ཁོས་བྱེད་མདོག་ཡ་ཁ་པོ་མ་རེད། ཞི་ཅིན་ཕིང་འདི་ལ་ཡ་འཇིགས་སྣང་ཕལ་ཆེར་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་འདུག་ལི་ཆང་ཞི་ཅིན་ཕིང་གིས་ཁྲིད་ཡོང་རྒྱུ་མིན་འདི་རེད། དེ་འདྲས་སོང་ཙང་ཞི་ཅིན་ཕིང་གིས་དེ་ལི་ཆང་གི་ཉ་བཅག་ཡག་ཆེད་དུ་ད་རིང་དེ་མཚམས་འཇོག་བྱས་ས་དེ་ད་ཕལ་ཆེར་ངས་བྱས་ན་ཡིན་མདོག་ཁ་པོ་མ་རེད་བསམ་བསམ་ཅིག་འདིར་ཅིག་ང་རའི་ལྟ་ཚུལ་འདིར་ཅིག་ཡོད། དེ་ནས་གསུམ་པ་དེ་དཔེར་ན་ཆ་བཞག་ན་དེ་ཨ་རིའི་རླུང་འཕྲིན་ཁང་ལ་ཡ་རྒྱུན་དུ་འཁོར་ནས་ཁོང་ཚོ་ཆེད་རྩོམ་བྲིས་མཁན་ཧུང་ཧྥུ་ཅང་ཧྥེང་ཟེར་མཁན་ཞིག་འདུག་ཁོ་རང་གི་ད་མིང་དངོས་གནས་མ་རེད། སྨྱུག་མིང་རེད་ཤག་བྱས་བྱས་ངས་ཚོད་དཔག་བྱས་ན་མི་དེ་ཕལ་ཆེར་རྒྱ་ནག་ནང་ཡོད་རེད་བསམ་གྱི་འདུག་མིང་དངོས་གནས་མ་སྟོན་ཡ་དེ། ཁོ་རང་རྒྱུན་དུ་འཁོར་ནས་རྒྱ་ནག་གི་ད་ལྟའི་ཆབ་སྲིད་གནས་སྟངས་སྐོར་ལ་ཡ་གླེང་བརྗོད་ཀྱི་རྩོམ་ཡག་པོ་འདི་བྲིས་ཀྱི་འདུག་ད་རིང་ཁོ་རང་གི་ལྟ་ཚུལ་བྱས་པ་ཡིན་ན། ད་རིང་འདི་ནས་ག་རེ་ཐོན་འདུག་ཟེར་ན། དང་པོ་ནས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ཡིན་ན་ཀྲའོ་ཙི་དབྱང་གི་དང་པོ་ཡིན་ན་གསར་འགོད་ཚོགས་འཚོགས་ཡ་འདི་དམིགས་ཡུལ་དེ་ཡིན་ན་ད་རྒྱལ་སྤྱི་དང་འབྲེལ་མཐུད་བྱས་བྱས་རྒྱལ་སྤྱིའི་ཐོག་རྣམ་པ་བསྟན་ཡ་ཅིག་ཆེད་དུ་ཅིག་བྱས་པ་རེད་ཞུས་བྱུང་ང་། ད་ད་རིང་ཁ་སང་ཡིན་ན་ཞི་ཅིན་ཕིང་ཡིན་ནའི་རེད། རྒྱ་ནག་གི་འོག་གི་མི་མང་ཡིན་ནའི་རེད། དེ་ཚོ་ཚང་མ་ལོག་གིས་རྒྱ་ནག་གི་དཔལ་འབྱོར་གནས་སྟངས་དང་གང་ཅིའི་ཐད་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་རྐྱེན་བྱས་རྒྱལ་སྤྱི་དང་འབྲེལ་མཐུད་བྱེད་ཡག་གི་འདོད་པ་འབྱོར་བ། འདོད་པ་དང་རེ་བ་དང་ཅིག་བློ་ཤེད་འབྱོར་བ་འདི་ག་ཚང་མ་བརླག་ཚར་ཤག་འདི་འདྲ་བརླག་པའི་རྐྱེན་གྱིས་སྔས་མ་ཡིན་ན་འཁྲབ་དགོས་ཡོད་ན་ལས་ཅིག་འཁྲབ་པ་བྱེད་དགོས་རེད་པ། འདིའི་འཁྲབ་ཡག་གི་ནི་བློ་ཤེད་དང་འདོད་པ་དེ་མེད་པ་ཆགས་བྱས་འོག་གི་མི་མང་ཡིན་ནའི་རེད། མཐོ་རིམ་གྱི་ད་བ་བ་ཨ་ནི་ཤེས་ཡོན་ཅན་དང་དེ་ཚོ་ཡིན་ནའི་རེད། མཐོ་རིམ་གྱི་དཔོན་རིགས་དེ་ཚོ་ཡིན་ནའི་རེད། ཚང་མ་ལོག་ད་གང་ཆབ་སྲིད་ཀྱི་བློ་ཤེད་ཟེར་རེད། ཆབ་སྲིད་ཀྱི་རེ་བ་འདི་ག་དེ་བརླག་འགྲོ་གི་ཡོད་པའི་འདི་རྣམ་པ་མཚོན་གྱི་ཡོད་རེད་ཅེས་ཁོ་རང་གིས་འདི་འདྲ་བཤད་ཤག་ད་དེ་ཚོ་ཡིན་ན་ཅིག་མ་རེད་ཟེར་ཡ་མི་མེད་པའི་བཟོ་འདྲ་ཅིག་ཤག་ད་སྔས་མ་འཁྲབ་ཡག་འབྱོར་བ་དེའི་མ་འཁྲབ་ཅིག་གཡུག་བཞག་ས་འབྱོར་བ་དེ་ཡིན་ན་ཕྱོགས་གཉིས་ནས་འགྲེལ་བཤད་རྒྱབ་ཐུབ་འདུག་ཨང་། གཅིག་དེ་ཡིན་ན་ཧོང་ཧྥུ་ཅང་ཧྥེང་ཟེར་འདི་ལབ་དང་ཤེས་བྱས་ཕལ་ཆེར་རེ་ཐག་རེ་ཆོད་པའི་བཟོ་འདྲ་ཅིག་བྱས་ད་འཁྲབ་ཡག་འཁྲབ་ཆོག་མི་འདུག་བསམ་ཚར་ཅིག་འདི་འདྲའི་བསམ་བློ་འཁོར་བའི་ཟིག་རེད། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ན་ད་བློ་ཁོག་ར་ཞེ་པོ་སྐྱེས་བྱས་ད་སྤོབས་པ་ར་ཞེ་པོ་སྐྱེས་བྱས་འོ་ད་ང་འདི་འདྲ་འཁྲབ་དགོས་ཡག་ཁོ་ར་མེད། རྒྱལ་སྤྱི་ག་རེ་བསམ་ནའི་བསམ། ང་ཚོས་བྱེད་དགོས་བྱེད་ཀྱི་བསམ། འདིའི་བསམ་བློ་དེ་ཡོད་སྲིད་རེད། ད་དེ་གཉིས་བར་ལ་གི་ཁོའི་ཐིག་འབྱོར་བ་ཐིག་ཚད་དེ་ཡིན་ན་ག་དུས་ཡིན་ནའི་ལས་གསལ་པོ་ཡོད་མ་རེད། མཚམས་མཚམས་ཕར་ཕྱིན་མཚམས་མཚམས་ཚུར་ཕྱིན་བྱས་བསྡད་ཀྱི་རེད་ཟེར་བྱས་མི་མང་པོ་ཅིག་ཟེར་གྱི་འདུག་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དངོས་གནས་བསམ་བློ་བཏང་པ་ཡིན་ན། ད་རིང་སྲིད་བློན་གྱི་གསར་འགོད་ཚོགས་འདུ་དེ་ཚོགས་ཀྱི་མེད་ཟེར་ཐག་གཅོད་བྱས་འབྱོར་བ་དེ་ཞི་ཅིན་ཕིང་གིས་སྒང་ནས་མར་བཀོད་པ་བཏང་པ་ཕལ་ཆེར་ཡིན་གྱི་མ་རེད་བསམ་འདུག་ལི་ཆང་ཁོ་རང་གིས་ཡིན་ན་བྱེད་ཀྱི་མེད་ཟེར་ལབ་མེད་འགྲོ་བསམ་གྱི་འདུག་ག་རེ་ཡིན་ཟེར་ན། ད་རྒྱ་ནག་ཡིན་ནའི་རེད། འཛམ་བུ་གླིང་གི་ག་པར་ཡིན་ནའི་ད་ག་རེད། སྲིད་དབང་སྒེར་གཅོད་ཅན་མིའི་དབང་ཐང་ཆེན་པོ་ནས་ཡིན་པའི་སྐབས་དེ། མི་དེའི་འོག་ད་ག་དེ་ཉིད་མི་ཨང་གཉིས་པ་འབྱོར་བ་དེ་ཡིན་ན་མི་དེ་ག་དུས་ནས་ཉེན་ཁ་ཆེ་ཤོས་དེ་རེད། ད་རྒྱ་ནག་ལ་ཆ་བཞག་པ་ཡིན་ན་སྔས་མ་མའོ་གི་འོག་བསྡད་མཁན་ལིའུ་ཧྲའོ་ཅི་ལིང་པིའོ་ཟེར་མཁན་ཚོ་གང་ག་ལོ་རེ་རེ་བྱས་བྱས་གང་ལྟར་གང་ལྟར་བསད་བྱས་མེད་པ་ཆགས་པ་རེད་བ། ད་ག་ནང་བཞིན་ཡིན་ན་ད་ཞི་ཅིན་ཕིང་ད་དབང་ཐང་ཆེན་པོ་འདི་འདྲ་ཡོད་ཙང་པ། ད་ཞི་ཅིན་ཕིང་གི་འོག་ལ་ཡ་ཅིག་དཔོན་པོ་ཁ་ཤས་འབྱོར་རེད། དཔོན་པོ་དེ་གའི་རྒྱུན་དུ་ཡིན་ན་གང་ག་ལོ་ད་འདྲ་པོ་འདྲ་པོ་བཟོ་འདྲ་མཐོང་གི་རེད། ང་ད་རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་ཁང་ནང་གི་རྒྱུན་ལས་བདུན་པོ་དེ་གའི་འདྲ་པོ་འདྲ་པོ་མཐོང་ཨ། ད་ཡིན་ནའི་ལས་སྲིད་བློན་ཟེར་དེ་ཁོང་ཚོ་ལས་ཕྲན་བུ་མགོ་སངས་ཙམ་ཅིག་རྣམ་པར་བསྟན་ཡག་གི་དུས་ཚོད་གལ་ཆེ་ཤོས་དེ། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་ཡིན་ན་གསར་འགོད་ཚོགས་འདུ་ཚོགས་བྱས་སྲིད་བློན་གྱིས། ད་དེ་ཡིན་ན་རྒྱ་ནག་དམར་ཤོག་གི་རྒྱུན་ལས་གཞན་པ་དེ་གས་དེ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། སྲིད་བློན་གཅིག་པོ་མ་ཞུ་ཡོད་མ་རེད་པ། དེ་བྱེད་དུས་ཙམ་པ་ཡིན་ན་ཅིག་ཞི་ཅིན་ཕིང་གི་འོག་ད་ག་མི་གཉིས་པ་དེ་ཡིན་ན་ལི་ཆང་སུ་སླེབས་པའི་བཟོ་བྱེད་དགོས་རེད་པ། བྱས་ཙང་ཀ་ཚོད་དཔག་བྱས་ན་ལི་ཆང་གིས་ཞེད་སྣང་བྱས་བྱས་འོག་ལས་ཀ་བྱེད་མཁན་སྤྱིར་བཏང་དཀྱུས་མ་ཅིག་ནང་བཞིན། དཔོན་རིགས་གཞན་པ་ནང་བཞིན་བྱས་བྱས་ཡིན་ན་བསྡད་ཡག་གི་ཁོ་རང་སོ་སོའི་གང་ལྟར་ད་ཉེན་ཁ་འདི་མ་བཟོ་ཡག་ཆེད་དུ། གལ་སྲིད་སྐད་ཆ་བཤད་སྟངས་ནོར་བ་ཡིན་ན་རེད། ཡང་ཡག་པོ་ཞེ་པོ་བྱུང་བ་ཡིན་ན་ཡང་མི་མང་ཚོས་འོ་མི་འདི་ཁ་བདེ་པོ་ཞེ་པོ་འདུག་ཅེས་ཞེ་པོ་ཅིག་ལབ་པ་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཞི་ཅིན་ཕིང་གི་གཏམ་བཤད་རྒྱ་སྐད་ནང་ཐད་ཀར་ཉན་གནང་མྱོང་ཡོད་ན་ཚང་མས་མཁྱེན་གྱི་རེད། ཞི་ཅིན་ཕིང་ཟེར་མཁན་དེ་ཁ་བདེ་པོ་ཞེ་དྲག་མི་འདུག་དེ་འདྲ་སོང་ཙང་ཞི་ཅིན་ཕིང་ལས་ཁ་བདེ་ཙམ་བརྗོད་པ་ཡིན་ན་མི་དེ་འདྲའི་སྒང་གླེང་སློང་རེ་བྱུང་བ་ཡིན་ན་མཐའ་མ་དེ་ཡང་ཁོ་རང་ལ་ཡ་རྙོག་དྲ་ལྷག་མི་ཡོང་བསམ་བྱས། ཚོད་དཔག་བྱས་ན་ད་ལི་ཆང་ཁོ་རང་གིས་ཡིན་ན་ཕལ་ཆེར་བྱེད་འདོད་ཡོད་ཀྱི་མ་རེད་བསམ་གྱི་འདུག་འདི་དང་དུས་མཚུངས་བྱས་ད་ལི་ཆང་བྱེད་ཀྱི་མེད་ཟེར་ནའི་ལས་མཐའ་མ་དེ་ཐག་གཅོད་བྱེད་མཁན་དེ་ཞི་ཅིན་ཕིང་བྱེད་དགོས་རེད། མཐའ་མ་ཐག་གཅོད་ཞི་ཅིན་ཕིང་བྱེད་ཙམ་པ་དེ་ཡིན་ན་ད་གིན་དབྱེ་ཞིབ་ནང་ལོགས་ཀྱི་དོན་ཚན་གསུམ་པ་དེ། ད་ཞི་ཅིན་ཕིང་ངོས་ནས་དཀའ་ངལ་ཞེ་པོ་ཆེ་བྱས་རེ་ཐག་མེད་པའི་བཟོ་བྱས་ཕྱི་ལ་ཡར་བསྟན་མ་བསྟན་ཡག་གི་བློ་ཁོག་དེ་བརླག་པ་རེད་ཟེར་ནའི་འགྲིག་གི་འདུག་ཡང་ན་ཞི་ཅིན་ཕིང་དེ་རིང་ཁ་སང་དབང་ཐང་ཆེ་དྲགས་རེད་ཆོད། རྒྱལ་ཁབ་གཞན་པ་ལ་ཡང་བརྩི་མི་དགོས་ཀྱི་སྟོབས་དང་དེ་འདྲ་སླེབས་པའི་རྐྱེན་གྱིས་ཡིན་ན། ད་སྔ་མོ་ཅིག་ཕྱིའི་རྒྱལ་ཁབ་ལ་ཡང་རྒྱ་ནག་ནང་དངོས་གནས་མེད་པ་ཡིན་ན་ལས་ཅིག་ཡོད་དུ་མདོག་བྱས་བྱས་མང་གཙོ་དང་ཕྱི་གསལ་ནང་གསལ་དང་ཅིག་རྒྱལ་སྤྱི་དང་མཐུན་ལམ་བྱེད་ཡག་ད་དེ་འདྲས་ཀྱི་དངོས་གནས་བྱེད་ཀྱི་ཡོད་ནའི་མེད་ནའི་བྱེད་ཀྱི་ཡོད་དུ་མདོག་བྱེད་ཡག་གི་ད་ཟློས་གར་བཟོ་འདྲ་ཅིག་འཁྲབ་ཡག་འབྱོར་བ། ད་དེ་ཚོ་ཞི་ཅིན་ཕིང་ངོས་ནས་བཤད་པ་ཡིན་ན། ཁྱོན་ནས་འཁྲབ་མི་དགོས་བཟོ་འདྲ་ཞིག་དང་འཁྲབ་ཡག་འདོད་པ་མེད་པ་དང་འཁྲབ་ན་མ་འཁྲབ་ནའི་ཁྱད་པར་མེད་པ་ཆགས་བྱས་མཐའ་མ་དེ་རིང་གི་ཚོགས་འདུ་དེ་མེད་པ་བཟོས་མི་འགྲོ་ཟེར་བྱས་འདི་འདྲས་ཀྱི་ལྟ་བ་བཤད་མཁན་ཁག་ཅིག་འདུག་བྱས་ཙང་དེ་ཡིན་ན་ངས་བྱས་ན་དབྱེ་ཞིབ་ནང་ལོགས་ནས་གཏིང་ཟབ་ཤོས་དང་ཕལ་ཆེར་དངོས་ཡོད་གནས་ཚུལ་དང་འབྲེལ་བ་ཉེ་ཤོས་ཅིག་ཡོད་སྲིད་ཀྱི་བསམ་གྱི་འདུག་ད་འདི་བཤད་པའི་སྐབས་དེ་ངས་བོད་ཀྱི་གནད་དོན་དང་འབྲེལ་བ་བྱས་བྱས་བཤད་པ་ཡིན་ན། བོད་ནང་ལོགས་ཀྱི་གནས་སྟངས་སྐོར་ལ་ཡང་རྒྱུན་དུ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པའི་སྐབས་དེ། བོད་ལ་ཡང་ཅིག་རང་སྐྱོང་ཐོབ་ཐང་རྩ་བ་ཉིད་ནས་མེད་ནའི་ཡོད་ཟེར་བྱས་ད་རྫུན་མ་བྱས་ཅིག་བཤད་ཀྱི་རེད། ཅིག་བོད་ནང་མ་བྱས་པའི་མང་པོ་ཅིག་ཁོ་ཚོས་བྱས་པའི་མི་མང་བདེ་སྐྱིད་ཡོད་རེད་ཅིག་བྱས་ཏེ། ང་ཚོ་ཚང་མ་ལོག་གི་རྫུན་མ་ཡིན་པ་ཤེས་ཀྱི་ཡོད་རེད། ཁོ་རང་ཚོའི་རྫུན་མ་ཡིན་པ་ཤེས་ཀྱི་ཡོད་རེད། བྱས་བྱས་ཡིན་ན་ལས་ཅིག་བཤད་ཁ་བྱེད་ཀྱི་ཡོད་རེད་པ། འདས་པའི་ད་ལོ་མང་པོ་ཅིག་ནང་ལ་ཡིན་ན་གནས་སྟངས་དེ་སྤྱིར་བཏང་བྱས་ན་ཨེ་འདྲས་ཅིག་གང་བསྡད་ཡོད་པའི་བཟོ་ཅིག་རེད། ད་ཡིན་ནའི་ངས་བྱས་ན་བོད་ཀྱི་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་པའི་ཅིག་ཆབ་སྲིད་ཀྱི་ཕྱིའི་རྣམ་པའི་ཐོག་ནས་ཅིག་ག་རེ་ཡོང་སྲིད་པ་རེད་ཟེར་ན། ད་མ་འོངས་པ་ལ་ཡ་འདི་ག་རེ་ཟེར་ན། ཉི་མ་གཅིག་ད་འདི་ཅིག་བྱེད་ཀྱི་ཡོད་ས་འབྱོར་བ། ཕྱི་ལོགས་རྫུན་མ་བཤད་འབྱོར་བ། བོད་པ་ཚོ་ལ་ཡ་རང་སྐྱོང་གི་ཐོབ་ཐང་ཡོད་རེད། སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་ཡོད་རེད་ཟེར་ཅིག་བཤད་འབྱོར་བ། ཉི་མ་གཅིག་དེ་ཚོའི་མ་བཤད་བྱས་བྱས་རྫུན་མ་འཁྲབ་ཡག་འབྱོར་བ། དེ་མ་འཁྲབ་པའི་ཉེན་ཁ་དེ་ཡིན་ན། ཨ་ནི་ད་ལྟའི་གནས་སྟངས་དེ་ལས་སྡུག་རུ་ཕྱིན་པ་ཡིན་ན་རྟགས་མཚན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཆབ་སྲིད་ཀྱི་ཚད་འཛིན་ས་འདི་འདྲས་ཅིག་ངོས་ནས་བསམ་བཏང་པ་ཡིན་ན། ད་ད་རིང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་ཡིན་ན་སྲིད་བློན་གྱིས་གསར་འགོད་ཚོགས་འདུ་ཚོགས་ཀྱི་མེད་ཟེར་ཡག་གི་ཐག་གཅོད་བྱས་པ་དེ་ཡིན་ན་དོན་སྙིང་ཆེན་པོ་ཞེ་དྲག་རེད་བསམ་ས་རེད་ཞེས་དྲན་གྱི་འདུག་བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།